ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོ་ཕྱི་ཟླ་8པའི་ཚེས་25ཉིན་ཧེ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་མ་འོངས་པ་ཁ་ལ་ད་ཅིག་ད་ཡུཀ་རེན་གྱི་དེ་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲའི་ཁ་ལ་ད་ཅིག་གནད་དོན་ཅིག་སྐོར་ལ་གང་ལྟར་ཅིག་བྱས། ད་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཁ་ལ་ད་ཅིག་ད་གྲོས་བསྡུར་བྱེད་དགོས་ཟེར་གནད་དོན་ཡང་མ་ཁ་ལ་ད་ཅིག་རྒྱལ་ཁབ་མང་པོ་ངོས་ནས་ད་ཅིག་དོ་སྣང་བྱས་དེར་ད་ཅིག་གནད་དོན་ཡིན་ན་མིན་ན་ཅིག་ད་དེ་ད་མ་འོངས་པ་ཨ་ནི་ཡུཀ་རེན་གྱི་བདེ་འཇགས་དེ་ག་འདྲ་སྲུང་སྐྱོབ་བྱེད་མ་དེ་བདེ་འཇགས་སྲུང་སྐྱོབ་བྱེད་ཐོག་ལ་ཨ་ནི་སུ་གི་ཁ་ལ་ད་ཅིག་འགན་ལེན་བྱེད་ཀྱི་ལབ་མཁན་དེ་ག་ལ་ད་ད་ལྟའི་ཆར་ཞེ་པོ་ཞིག་གླེང་སློང་བྱེད་ཡས་རེད། ཨ་ནི་དམིགས་སུ་བཀར་བྱས་ད་ཡུཀ་རེན་འདྲ་ལ་ཆ་མཚོན་པ་ན་ད་ད་ལྟ་ཚེ་ལ་ད་དཔེར་ན་ར་ཤི་ཡ་མཉམ་དུ་ཁ་ལ་ད་ཅིག་དཀའ་ངལ་དེ་སེལ་ཆེད་དུ་གྲོས་བསྡུར་བྱས་ཡང་མ་ག་ད་ཕེ་ད་ཅིག་ཆ་རྐྱེན་བཤད་སྐབས་སུ་ཆ་རྐྱེན་ཡིན་ན་མིན་ན་དེ་ད་ད་མ་འོངས་པ་ཡུཀ་རེན་ལ་ར་ཤི་ཡ་ངོས་ནས་ཚུར་འགོ་ནས་བཙན་འཛུལ་མ་བྱས་ཡང་མ་ག་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་ཚུགས་པ་ལ་ད་ཅིག་འགན་ལེན་ཅིག་བྱེད་མཁན་ཅིག་དགོས་ཡོད། ད་གནད་དོན་ཡིན་ན་མིན་ན་ཆེ་རུ་འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཅིག་གནད་འགག་ཅིག་ལ་གཞིགས་བྱས་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྒང་ལ་ད་ཅིག་གནད་དོན་སྐོར་ལ་ཨ་ནི་ལོགས་སུ་སྒང་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་སོང་། ད་འདི་ག་རེ་ཟེར་ན་ད་སྤྱིར་བཏང་ད་ལྟ་ཟེར་ལ་ཁ་ལ་ད་ཅིག་རྒྱལ་ཁབ་མང་པོ་ཚོགས་པ་མང་པོ་ངོས་ནས་ད་ཅིག་མ་འོངས་པ་ཨ་ནི་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ད་གླེང་སློང་མང་པོ་ཞེ་པོ་ཅིག་གླེང་སློང་བྱས་ཙམ་མ་ཡིན་པ་འཆར་གཞི་མང་པོ་ཞེ་པོ་བཏིང་གི་རེད་བ། ད་ཡིན་ན་གླེང་སློང་དང་འཆར་གཞི་བཏིང་ང་ནང་ད་ངའི་གནས་ཚུལ་ག་ད་ཕེ་ད་ཅིག་འཆར་གཞི་གསལ་བོ་ཞིག་ད་རུང་ཡང་གལ་མི་འདུག་ད་ལྟ་ཟེར་ལ། རོ་ད་ཅིག་བཏང་དཔེར་ན་དང་པོ་དེ་ལ་ཆ་བཞག་ན་ཡུ་རོབ་ངོས་ནས་ཨ་ནི་ཡུཀ་རེན་ལ་ད་ཅིག་དམག་མི་བཏང་སྐད་ཆ་བཤད་ཡས་རེད་བ། རོ་ད་གང་ལྟར་ཞི་བདེ་སྲུང་སྐྱོབ་བྱེད་མཁན་གྱི་དམག་མི་བཏང་ཡིན་ལ་རེད་བ། ཨ་ནི་དེ་གི་མཉམ་དུ་ཨ་རིའི་སྐད་ཆ་ག་རེ་བཤད་ན་ད་མ་འོངས་པ་མཁའ་དམག་གི་ཐོག་ནས་ཨ་ནི་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་ཡིན་ལ་རེད་བ། ད་ཡིན་ན་དཔེར་ན་ཨ་རི་གི་མཁའ་དམག་ཐོག་ནས་རྒྱབ་སྐྱོར་ག་འདྲ་ཞིག་ཟེར་ལ་ལབ་མཁན་གང་ད་ལྟའི་ཆར་གསལ་བོ་གང་མི་འདུག་ཨ། ད་ཁ་སང་དུ་མཁའ་དམག་ཐོག་ནས་རྒྱབ་སྐྱོར་བྱེད་ཡིན་ལབ་ཡ་ཙམ་ཞིག་མ་གཏོགས་ཡང་དེའི་རྗེས་ལ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་སྐད་ཆ་ག་རེ་བཤད་ལབ་ན་ད་ཅིག་གང་ལྟར་ཨ་རི་གི་རོགས་པ་དང་བྱེད་ཟེར་ན་ཨ་རི་རོགས་པ་བྱས་ཙམ་མ་གཏོགས་བདེ་འཇགས་སྲུང་སྐྱོབ་བྱེད་ག་ལ་འགན་ངོ་མ་དེ་ཡུ་རོབ་འཁུར་དགོས་རེད་ད་ལབ་དེ་འདྲའི་སྐད་ཆ་དེ་བཤད་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་དེ་གལ་གསལ་བོ་མི་འདུག་བ། ཨ་ནི་དེ་གི་མཉམ་དུ་ཡུ་རོབ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་དམག་མི་བཏང་ལབ་མཁན་ཚོ་ད་སྤྱིར་བཏང་ཐག་གཅོད་གལ་ཆེ་བོ་དང་ད་དེ་ཚོ་ད་ཅིག་ག་ལ་དཔེ་དེ་གང་ལྟར་གོམ་པ་ཤུགས་ཆེ་བརྒྱབ་རེད་དེ་འདི་ན་ངའི་གནས་ཚུལ་གྱི་དམག་མི་ག་འདྲ་ཞིག་བཏང་ཡ་ལ་ད་ལྟའི་ཆ་ལ་འཆར་གཞི་གསལ་བོ་ཡོད་མ་རེད་བ། དམག་མི་ག་ཚོད་བཏང་གི་ཡིན། རོ། རྒྱལ་ཁབ་སུ་སུ་དམག་མི་བཏང་ས་དཔེར་ན་དབྱིན་ཇི་དང་ཧྥ་རན་སི་བཏང་སྐད་ཆ་བཤད་རོ། དེ་ཡིན་ན་འཇར་མ་ནི་དང་ཡང་རྒྱལ་ཁབ་མང་པོ་དམག་མི་བཏང་དེ་ལ་ཁོ་ཚོ་ངོ་རྒོལ་བྱེད་པ་དཔེར་ན་འཇར་མ་ནི་དང་ཨི་ཊ་ལི་ཚོ་དེ་ལ་ངོ་རྒོལ་བྱེད་ཡོད་རོ། རོ། ད་ག་ཚོད་ཁོ་ཚོ་ངོ་རྒོལ་བྱེད་ཡོད་ན་ད་གང་ལྟར་དཔེར་ན་ཧྥ་རན་སི་དང་ཅིག་ག་རེ་ཟེར་དེ་དབྱིན་ཇི་གི་བཏང་ང་ཡིན་ན་དེ་བཏང་ང་ཙམ་འགྲིག་གི་མི་འདུག་བ། ད་ལྟ་ཁ་ཤས་ལ་བྱས་ན་རྦད་དེ་དམག་མི་འབུམ་ལྟར་བཏང་ལོ། ད་ག་ཚོད་ཅིག་བཏང་ན་རོ། ད་ག་སེ་དམག་མི་ཉུང་ཉུང་ཞིག་བཏང་འགྲིག་མ་ལོ། ཨ་ནི་དེ་ཙམ་མ་ཡིན་པ་ཁོ་ཚོ་བཏང་རྒྱུ་དམག་མི་ཚོ་ད་ག་སེ་ཡང་ཕར་དམག་ས་ན་འཛིང་ག་རུ་བཏང་རྒྱུ་གལ་རེད་མི་འདུག་ག་ད་རྡོག་རྡོག་ཁོ་ཚོ་ཡང་ད་ཞི་བདེ་སྲུང་ག་ལོ། ད་རྡོག་རྡོག་དེ་སྐད་ཆ་ག་རེ་བཤད་ཟེར་ན་ད་དེ་རེད་དོ། ག་རེ་ཟེར་དེ། ད་རྡོག་རྡོག་གང་ལྟར་ཕར་ར་ཤི་ཡ་ཡུཀ་རེན་གཉིས་བར་དམག་ཤོར་ན་དེའི་སྐབས་སུ་དེའི་དམག་མི་ཚོ་ཡིན་གཅིག་གང་གཅིག་དམག་ས་ལ་འགྲོ་གི་གནད་འགག་དེར་གལ་མི་འདུག་བ། རྡོག་རྡོག་ཁོ་ཚོ་ཕིའི་ནང་ལ་ད་ཅིག་ཞི་བདེ་བསྐྲུན་པ་ཙམ་ཞིག་རོ། དེར་སོང་ཙང་ཨ་ནི་དམག་མི་དེ་བཏང་ང་ཙམ་གྱིས་དེ་གལ་འགྲིག་གི་ཡ་མ་ལ། འོ་དེར་སོང་ད་དང་པོ་དེ་ལ་ད་གང་ལྟར་ཡུཀ་རེན་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་མཁན་ག་ལ་འགན་ཤུགས་ཆེ་ཆེ་འཁུར་མཁན་དེ་ག་གླེང་སློང་ཤུགས་ཆེ་ཆེ་བྱེད་མཁན་ཨ་རི་དང་ཡུ་རོབ་དེ་ཞེ་དྲག་བརྟན་པོ་དང་ཞེ་དྲག་གསལ་བོ་གལ་མི་འདུག་ད་སྤྱིར་བཏང་འཆར་གཞི་མང་པོ་ཡོད་རེད་དེ་འཆར་གཞི་ཚོ་གསལ་བོ་གལ་མི་འདུག་བ། རོ། ཨ་ནི་དེ་མཉམ་ད་ཁོ་གཉིས་གསལ་བོ་མེད། ཁོ་གཉིས་ག་ད་ཕེ་ད་ཅིག་ག་ད་བརྟན་པོ་མེད་སྐབས་སུ་ད་དེ་གི་བདེ་འཇགས་སྲུང་སྐྱོབ་བྱས་སོང་ལ་ད་ར་ཤི་ཡས་ཐེ་ཇུས་བྱེད་འགོ་བཙུགས་ཡོད་འདུག་བ། རོ། ད་སྤྱིར་བཏང་ར་ཤི་ཡས་ངོས་ནས་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ན་ད་དེ་ད་གད་མོ་ཤོར་རེད་རོ། དེ་ག་རེ་ཟེར་ན་ར་ཤི་ཡས་ཚུར་ཡུཀ་རེན་ཟ་ག་ཡོང་མཁན་ཡུཀ་རེན་ལ་དམག་རྒྱབ་མཁན་དེ་ར་ཤི་ཡ་རོ། དེ་སོང་ཙང་ཨ་ནི་ཁོ་གི་བདེ་འཇགས་སྲུང་སྐྱོབ་བྱེད་ག་ཡོང་གི་ལབ་ན་ད་དེ་རྦད་དེ་རྣ་བ་མ་འགྲོ་སྐད་ཆ་རེད་བ། ད་ཡིན་ན་ར་ཤི་ཡས་དེ་གོ་སྐབས་ལེན་གྱི་འདུག་བ། རོ། དཔེར་ན་ད་ལྟ་ཁ་སང་དུ་ར་ཤི་ཡའི་ཕྱི་སྲིད་ལས་བྱེད་ལེབ་རོབ་ལབ་སོང་། ག་ལབ་ཟེར་ན་མ་འོངས་པ་ད་ཅིག་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་དེ་རིགས་ག་ད་གནད་དོན་སྒང་ལ་གྲོས་བསྡུར་བྱེད་སྐབས་སུ་ར་ཤི་ཡའི་སྐུ་ཚབ་དང་ར་ཤི་ཡའི་ཐེ་ཇུས་ཡིན་གཅིག་གང་གཅིག་དགོས་རེད་ཟེར། ཨ་ནི་གལ་སྲིད་ར་ཤི་ཡའི་སྐུ་ཚབ་དང་ར་ཤི་ཡའི་ཐེ་ཇུས་མེད་པ་ན་ཨ་ནི་དེ་གི་ག་ལ་ད་ཅིག་གྲོས་བསྡུར་བྱས་ན་དེ་གི་ག་ལ་ད་ཅིག་གང་ལྟར་གླེང་སློང་བྱས་ཚོ་ཆོ་མི་འགྱུར་སྐད་ཆ་རེད་ལོ། ད་དེ་ཚོ་ལ་འབྲས་བུ་གལ་ཐོན་གྱི་མ་རེད་ལབ་དེ་འདྲའི་སྐད་ཆ་ལེབ་རོབ་བཤད་ཀྱི་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཡུ་རོབ་ད་ཁོ་ཚོ་འགྲམ་ལ་ག་ད་དེའི་ནང་ལ་ར་ཤི་ཡའི་ཚིག་གི་ཡོད་སྐད་ཆ་བཤད་ཀྱི་འདུག་བ། རོ། ད་དཔེར་ན་ར་ཤི་ཡའི་ཚིག་གི་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་ལེབ་རོབ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན། ད་དེ་ནི་ཁ་སང་དུ་ཨ་རིའི་ས་ཆ་ཨ་ལ་སི་ཀ་ནང་ལ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཐུག་ཡོད་སྐབས་སུ་དེའི་སྐབས་སུ་ཁོ་གཉིས་ངོས་ནས་ནི་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཚུལ་སྒང་ལ་གྲོས་བསྡུར་བྱས་ཡོད་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་ཁོ་གཉིས་གྲོས་བསྡུར་བྱས་ཙམ་མ་དེ་ཚོ་སྒང་ལ་ར་ཤི་ཡས་ཐེ་ཇུས་དེ་འདྲ་བྱས་ཡོད་ཀྱི་འདོད་པ་ཡོད་སྐད་ཆ་གྲོས་བསྡུར་བྱས་ཡོད་སྐད་ཆ་དེ་ལེབ་རོབ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ར་ཤི་ཡས་ལག་པ་འཆང་འགོ་བཙུགས་ཀྱི་འདུག་བ། རོ། ད་དེ་དཔེར་ན་ད་ཁ་སང་དུ་ལེབ་རོབ་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ གལ་ཆེ་ཤོས་ནང་ཆེ་ཤོས་ད་ལྟ་ཁ་སང་ཚེས་24གི་ཉིན་སོགས་ལ་ད་ལྟ་ཨ་རི་གི་གསར་ཁང་ད་སི་བི་ག་ལ་ད་ལྟ་དེ་ཇེ་ཌི་ཝན་སི་ལ་བཅར་འདྲི་བྱེད་མཁན་གསར་ཁང་དེ་ནས་ལེབ་རོ་ལ་བཅར་འདྲི་བྱས་འདུག་ད་དེ་གི་བཅར་འདྲི་བྱས་ནང་ལ་ད་ལེབ་རོ་གི་ངོས་ནས་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་དང་འབྲེལ་བའི་ཐོག་ནས་ཡང་ག་ལོ་པའི་ཐབས་ལམ་ཡང་མ་ག་ད་ཅིག་འཆར་གཞི་གསར་བ་ཞིག་ག་རེ་བཏིང་ལ་ཟེར་ན་ད་དེ་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་དེ། གང་ལྟར་སྲུང་སྐྱོབ་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་འཁུར་ལོ་ད། རོ་ད་མཉམ་འབྲེལ་རྒྱལ་ཚོགས་ལ་ལས་ཞིག་ལ་ཏོ་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ནང་དེར་ད་ཅིག་ད་བདེ་འཇགས་ཀྱི་ཚོགས་པ་ཞིག་བ་ད་གང་ལྟར་རྒྱལ་ཁབ་ལྔ་གི་གཟིམ་སྐྱོང་ཞིག་བ་ད་ཨ་རི་བྱས་ར་ཤི་ཡ་བྱས་རྒྱ་མི་བྱས་དབྱིན་ཇི་ཧྥ་རན་སི་ཁོང་ཚོ་གི་གཟིམ་སྐྱོང་ཚོགས་པ་རོ་ད་དེ་གི་ཚོགས་པ་དེ་ངོས་ནས་ད་དེ་མ་འོངས་པ་ཡུཀ་རེན་བདེ་འཇགས་འགན་འཁུར་རེད། རོ་ཨ་ནི་དེ་ཁོང་ཚོ་མཉམ་དུ་ད་དཔེར་ན་འཇར་མ་ནི་འདྲ་བོ་དང་ཨ་ནི་ཏུར་ཀི་ཚོ་ཨ་ནི་དེ་ཙམ་མ་ཡིན་པ་རྒྱལ་ཁབ་གཞན་པ་དེ་འཛུལ་ཡ་དེ་པ་ན་ཨ་ནི་འཛུལ་ན་འགྲིག་གི་རེད་ད་འགན་འཁུར་ཡ་ལ་རོ་ད་དེ་ཙམ་མ་ཡིན་པ་དེ་ཡི་གང་ལྟར་ད་ཅིག་གང་ལྟར་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་ནི་བདེ་འཇགས་སྲུང་སྐྱོབ་བྱེད་མཁན་དེ་ཨ་ནི་ཡུཀ་རེན་གྱི་ཆ་རྐྱེན་རེད་སོ་དེར་སོང་ཙང་ཨ་ནི་དེའི་ཆ་རྐྱེན་དེ་ལ་ར་ཤི་ཡ་རྒྱབ་སྐྱོར་ཡོད་སྐད་ཆ་བཤད་འདུག་བ་རོ་དེ་ནི་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་འཁུར་གི་ན་ད་དེའི་མཉམ་དུ་ལེབ་རོ་ངོས་ནས་ཨ་ནི་གསལ་བཤད་ཅིག་ག་རེ་བྱས་སོང་ན་ད་གང་ལྟར་མ་འོངས་པ་ཡུཀ་རེན་གྱི་དེ་རེད་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་མཁན་ཅིག་ཡོང་བ་ན་དེའི་སྐབས་སུ་དེ་གི་རྒྱལ་ཁབ་དང་དེ་གི་ཚོགས་པ་དེ་གང་ལྟར་ཅིག་དམག་གི་ཚོགས་པ་ཞིག་ན་འབྲེལ་བ་མེད་རྒྱུ་གི་རྒྱལ་ཁབ་ཞིག་དགོས་ལོ་ད། ད་དོ་དེར་ནེ་ཊོ་ལ་བརྡ་བཏང་གི་རེད། གང་ལྟར་ནེ་ཊོ་གི་དེ་ཚོགས་མི་ལས་ན་དེ་ཁས་ལེན་བྱེད་མེད་ལ། ཨ་ནི་དེ་གི་མཉམ་དུ་རྡུལ་ཕྲན་མཚོན་ཆ་མེད་རྒྱུ་གི་རྒྱལ་ཁབ་ཞིག་དགོས་ལོ་ད། འོ་དེ་གི་གང་ལྟར་ཁས་ལེན་བྱེད་ན་འགྲིག་ལ། ད་དོ་གང་ལྟར་དེ་ཆར་ར་ཤི་ཡའི་ངོས་ནས་ད་ཅིག་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་དེ་ལྕགས་སྲེག་རུ་བཏང་གི་འདུག་ད་དེ་རྙོག་དྲ་ཚ་རུ་བཏང་གི་འདུག་ད་དོ་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་འཁུར་ཅིག་འགྲོ་དེ་ད་རྫུན་མ་རེད་བ། དེ་གལ་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ག་ཚོད་ཁྱབ་རྒྱ་ཟེར་རེད་ད། དཔེར་ན་ཁ་ཆེ་ས་ཁུལ་ཚོ་ལ་ཁོང་ཚོ་ག་ཚོད་ཁས་ལེན་བྱས་རེད། ང་ཚོ་དེ་ཚོ་བདེ་འཇགས་སྲུང་སྐྱོབ་བྱེད་འོ་ད་ང་ཚོ་ཤེས་བྱ་ནི་མཉམ་འབྲེལ་རྒྱལ་ཚོགས་ཁས་ཁུར་བྱེད་ཐུབ་ཡ་མི་འདུག་བ། འོ་དེ་འདྲ་སོང་ཙང་ར་ཤི་ཡས་དེ་བྱེད་ཀྱི་རེད་ན་ག་ཚོད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁ་ནས་ཁུར་ནས་ཅིག་བྱེད་ཐུབ་ན་ཨ་ནི་ག་མཉམ་འབྲེལ་རྒྱལ་ཚོགས་གང་ལྟར་ཕེ་ཐག་བཅད་བྱེད་རྒྱུ་གི་ད་ཁ་ལོ་དང་གྲོས་འཆར་ཚོ་ད་ར་ཤི་ཡའི་ངོས་ནས་ལས་སླ་བོ་ལ་རྩིས་མེད་བཏང་ལ་འོ་ད་ག་རེ་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ཡང་ལྕགས་སྲིན་པོ་རེད། ག་རེ་ཟེར་ན་དེ་བདེ་འཇགས་ཀྱི་ཚོགས་པ་ནང་ལ་ཡོད་རྒྱུ་རྒྱལ་ཁབ་ལྔ་ཚོ་ཡང་དཔེ་ལྕགས་སྲིན་པོ་རེད། དཔེར་ན་དེ་ནང་ལ་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མ་ན་རྒྱ་མི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཕེ་ཡང་དེ་འབྲེལ་གཏུག་དང་བྱེད་སྐབས་སུ་རྒྱ་མིས་ཁས་ལེན་མ་བྱས་ན་གལ་ཆེ་མེད་བ། རྒྱ་མི་དང་བཞག་ཞོག་ར་ཤི་ཡ་ཁོ་རང་གཅིག་གིས་ཁས་ལེན་མ་བྱས་ན་དེ་རྒྱལ་ཁབ་བཞི་དེ་ལ་ཁས་ཁུར་བྱེད་ཁོ་རང་གོམ་པ་རྒྱག་ཐུབ་ཁོ་རང་མེད་བ། དེ་འདྲ་སོང་ཙང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་ལེན་བྱས་ཏེ་ད་ཞེ་དྲག་ཏག་ཏག་བསྡད་མི་འདུག་བ། ད་ཇི་ལྟར་ད་ཁོ་མིང་ཆེ་བོ་དང་རྫིག་པོ་འོ་ད་མཉམ་འབྲེལ་རྒྱལ་ཚོགས་ཁས་ལེན་བྱས་ལ་ཅིག་ལས་ཙང་ཡར་བལྟས་ན་ད་ར་ཤི་ཡ་དེ་ག་དེ་གཏོར་ཐོ་ཤོར་བ། འོ་དེ་འདྲ་སོང་ད་ག་ད་ལྟའི་ཆར་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཀྱི་གནད་དོན་དེ་ཞེ་བོ་ཞིག་ལྕགས་ཟེར་རུང་ཞེ་བོ་ཞིག་གང་ལྟར་རྙོག་དྲ་ཚ་རུ་འགྲོ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་ཞིག་ད་དེ་འདྲའི་གང་ལྟར་རྙོག་དྲ་ཚ་བོ་དང་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ག་ལ་ད་ཅིག་བས་དེ་ཟ་རི་བ་རི་ཞེ་བོ་ཞིག་གང་ལྟར་ཆགས། ད་དེ་འདྲ་ཟ་རི་བ་རི་ཆགས་བརྟེན་བྱས་ད་ད་ལྟའི་ཆར་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་ནི་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ངོས་ནས་ད་ཅིག་བྱེད་སྒོ་དེ་བྱེད་སྒོ་ཞེད་སྣང་སོགས་ཤིག་ག་ཚོད་ཟེར་ན་ད་ཡུཀ་རེན་དེ་ནེ་ཊོ་གི་ཚོགས་མི་བཟོ་ལ་ད་དེ་ཐབས་ལམ་ཡག་ཤོས་ལ་ད། ད་སྤྱིར་བཏང་ཡུཀ་རེན་ནེ་ཊོ་ཚོགས་མི་བཟོ་ཡ་དེ་ད་ཉེན་ཁ་ཞེ་བོ་རེད་ལོ། ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་སྟངས་ད་དེ་ཞེ་བོ་ཉེན་ཁ་རེད། གལ་སྲིད་ཡུཀ་རེན་ནེ་ཊོ་ཚོགས་མི་བཟོས་ན་ཕལ་ཆེར་ར་ཤི་ཡའི་ངོས་ནས་ནེ་ཊོ་ལ་དམག་རྒྱག་གི་ཉེན་ཁ་ཡོད། ཡང་མ་གང་ལྟར་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཉེན་ཁ་ཡོད། དེ་རིགས་ལྟ་སྟངས་དེ་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་རེད་བ། དེ་འདྲ་སོང་ཙང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་སྤྱིར་བཏང་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ནས་ད་ཡུཀ་རེན་ནེ་ཊོ་ལ་ཚུད་རྩ་བ་ཉིད་ཁོ་ཚོ་ཁས་ལེན་བྱེད་ཡ་མ་རེད་བ། དེ་འདྲ་ཁ་སང་དོ་ར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ནུབ་ཕྱོགས་རྒྱལ་ཁབ་ཀྱི་སྟོབས་ཆེ་ཆེ་རྒྱལ་ཁབ་སྟོབས་ཆེ་ཆེ་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་དེ་རྦད་དེ་ཡང་མེད་པ་བཟོ་ཚར་རོ། གང་ལྟར་ནེ་ཊོ་ལ་འཛུལ་ཐུབ་ཀྱི་མ་ལ་རོ། འོ་དེ་འདྲ་སོང་ཙང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་ཞེད་སྣང་བྱེད་ཀྱི་ཡོད་བ་ནི་ད་གང་ལྟར་ཚེ་ལ་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་མཁན་འགན་ལེན་ཡག་ཤོས་ཡང་མ་གང་ལྟར་ཅིག་འཆར་གཞི་ཡག་ཤོས་དེ་ཡུཀ་རེན་དེ་ནེ་ཊོ་གི་ཚོགས་མི་བཟོ་ལོ་ད། རོ་ད་གང་ལྟར་ར་ཤི་ཡས་ག་རེ་མོ་ག་རེ་བྱས་ན་དེ་ཚོ་ཚང་མ་སྐབས་ཅིག་གླས་བཏང་བཏང་གླས་བཏང་ཡ་མེད་བཏང་བྱས་ནེ་ཊོ་ཚོགས་མི་བཟོ། ད་དེ་སྐབས་སུ་ཨ་ནི་གཞི་ནས་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ཡུཀ་རེན་ལ་འགོ་ནས་དམག་རྒྱག་འགོ་ནས་ཚུར་རྙོག་དྲ་བཤད་དེ། དེ་མཚམས་བཞག་ཐུབ་ཁག་ལོ། དེ་མ་གཏོགས་ཁ་ལོ་ད་ཅིག་འགན་འཁུར་གི་ཡོད་བཟོ་འདྲ་ཕལ་ཅིག་བྱེད་ཀྱི་ཡོད་བཟོ་ཙམ་ཅིག་མིང་ཙམ་ཅིག་མ་གཏོགས་ད་ག་ཅིག་ལྟ་ན་དེ་གས་འགྲུབ་ཀྱི་མ་རེད་ལབ། འོ་དེ་འདྲ་སོང་ད་གང་ལྟར་དེའི་ཆ་ལ་དེ་འདྲའི་གང་ལྟར་ཕལ་གླེང་སློང་བྱས་ན་དེ་འདྲའི་གང་ལྟར་ཕལ་ད་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་དེ་ད་མདོ་དོན་གང་ལྟར་གལ་སྲིད་ཡུཀ་རེན་འགྲོ་དེ་ནེ་ཊོ་ཚོགས་མི་ཆགས་ན་དེ་སྐབས་སུ་ནེ་ཊོ་གི་དོན་ཚན་ལྔ་པ་ནང་ལ་ད་གལ་སྲིད་ནེ་ཊོ་གི་ཚོགས་མི་ཞིག་ལ་རྒྱལ་ཁབ་གཞན་པ་བཙན་འཛུལ་བྱས་ན་དེ་སྐབས་སུ་ནེ་ཊོ་གི་ཚོགས་མི་ཚང་མ་ཡོང་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཕལ་ཁས་ལེན་བྱེད་ཡ་རེད་བ། ད་དེ་ཁས་ལེན་དེ་གང་ལྟར་བྱེད་ཀྱི་ཡིན་ནམ་གང་ལྟར་ཡོད་པ་ཙམ་གྱིས་ད་དེ་གང་ལྟར་ཕར་ཚུར་བཙན་འཛུལ་བྱེད་མཁན་དེ་ལ་དྲི་བ་ཞིག་བཏང་ཚར་བ། དཔེར་ན་གལ་སྲིད་ག་རེ་ཟེར་དེ་ར་ཤི་ཡས་ཚུར་ཡུཀ་རེན་བཙན་འཛུལ་བྱས་ན་དེ་སྐབས་སུ་པོ་ལན་དང་ཁོང་ཚོ་སླེབས་སྲིད་རེད་བ། དཔེར་ན་དེ་འདྲ་ཁ་སང་དུ་པོ་ལན་གྱི་ནང་ལ་ར་ཤི་ཡས་དེ་རེད་ད་ཅིག་མི་མེད་གནམ་གྲུ་དེ་ཟ་བ་ལ་བརྟེན་བྱས་ད་ནེ་དར་ལན་གྱི་ངོས་ནས་ཨ་ནི་པོ་ལན་ནང་ལ་དེ་རེད་ད་ཅིག་དམག་མི་300་ཨ་ནི་དེ་གི་མཉམ་དུ་མཚོན་ཆ་བཀག་ཉར་མ་ལག་པེ་ཊི་རི་ཡོཊ་སིས་ཊམ་དེ་བཏང་འདུག་དེ་ག་རེ་བྱས་བཏང་ཟེར་ན་ཁོ་ནེ་ཊོ་ཚོགས་མི་དང་གང་ལྟར་ཁོ་ཚོགས་པ་ཅིག་འགན་ཡོད་ཐོག་ནས་བཏང་གི་རེད་བ། འོ་དེ་འདྲ་སོང་ཙང་མ་འོངས་པ་པོ་ལན་རོགས་པ་བྱེད་སྲིད་རེད་བ། འོ་དེ་འདྲ་གནད་འགག་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ་ད་རྡོག་རྡོག་བཤད་ན། ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་ར་ཤི་ཡ་གི་ད་རྒྱལ་པོ་གི་ར་ཤི་ཡའི་ག་ད་སྟོབས་མངའ་ཐང་ད་གང་ལྟར་རྒྱལ་པོ་གི་སྟོབས་ཤུགས་དེ་ད་ཤར་ཡུ་རོབ་ཕྱོགས་ལ་གང་ལྟར་ རྒྱ་སྐྱེད་མ་བྱས་ག་ལ་ཐབས་ལམ་ཡག་ཤོས་ད་ནེ་ཊོ་ནང་བཅུག་ལ་དེ་མ་གཏོགས་ཡོང་གི་མ་རེད་ལབ་པ་རེད་ད། ད་རྡོག་རྡོག་གང་ལྟར་ད་ལས་གང་ལྟར་དམག་དེ་མཇུག་སྒྲིལ་ག་བྱས་ནས་ཡང་ད་ག་སེ་དཔེ་ཅིག་ཆ་རྐྱེན་འདྲ་བོ་དེ་ཁས་ལེན་བྱས་ཆ་ཆིངས་འདྲ་བཞག་ན་དེ་གས་ཁྱད་པར་བཟོ་གི་མ་རེད་ལབ་པ་རེད། ད་དཔེར་ན་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ཆིངས་མང་པོ་བཞག་ཚར་བ། ཁོ་གཉིས་ཀྱི་རྙོག་དྲ་2014་ནས་འགོ་ཚུགས། 2014་ནས་འགོ་བཙུགས་རྗེས་ད་ལྟ་བེ་ལ་རུ་གི་རྒྱལ་ས་མིན་སི་ཀི་ནང་ལ་མིན་སི་ཨེ་གྷི་རི་མེན་ཊི་1་དང་2་ལ་ནི་མང་པོ་བཞག་ཚར་བ་ཡིན་ན་དེ་ཚོ་གས་བཀག་ཐུབ་མི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་1984་ལོ་ལ་ད་ལྟ་དེ་ཧང་ག་རི་གི་རྒྱལ་ས་བུ་ད་པེ་སི་ན་བུ་ད་པེ་སི་མེ་མོ་རེན་ཌམ་ནང་བཞག་རུ་བ། ཡུཀ་རེན་གྱི་རྡུལ་ཕྲན་མཚོན་ཆ་ཚང་མ་ལས་དང་ཅན་དེའི་སྐབས་སུ་ར་ཤི་ཡ་དང་ཨ་རི་དེ་ཚོ་ཁས་ལེན་འདྲ་བོ་མང་པོ་བྱས་ནས་ཆིངས་བཞག་རུ་བ་ཡིན་ན་དེ་ཚོ་ཁས་ཁུ་ཕན་ཐོགས་མ་སོང་ང་། ག་རེ་ཟེར་དེ་ཚོ་སྤྱིར་བཏང་ཁོ་བྱེད་སྐབས་ཙམ་ཞིག་མ་དེ་ཚོ་ལ་ནུས་པ་ཡོད་མ་ལོ། ད་ནུས་པ་ཡོད་རྒྱུ་ད་ནེ་ཊོ་ཚོགས་མི་བཟོ་ལ་དེ་འདྲ་གང་ལྟར་བས་ད་བསམ་ཚུལ་ཤེས་ཉེ་འདྲ་བོ་ཅིག་ཡོང་ད་ཡིན་ན་དེ་འདྲ་བསམ་ཚུལ་ཙམ་ཞིག་མ་གཏོགས་དེ་འདྲ་འགྲོ་ད་ཁག་པོ་འདྲ་བོ་ཅིག་རེད་བསམ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ག་ཟེར་ན་དེ་མ་འོངས་པ་ད་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་དང་འབྲེལ་བའི་ཐོག་ནས་གནད་དོན་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་ཟུར་ཙམ་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།